ཨོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་ནམ་རྒྱུན་ཤེས་བསྡད་པའི་འཛམ་གླིང་གི་རྒྱལ་སྤྱི་གི་གནད་དོན་དུ་མ་ཡིན་པ་དང་། ད་རེས་བོད་ཁ་བ་གངས་ཅན་ལྗོངས་ཀྱི་གནམ་ལོ་གསར་ཚེས་རེད་ནས་དུས། ང་ཚོ་མི་རིགས་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་ཚུར་ཁ་ལོག་ནས་སྐད་ཆ་བཤད་རྒྱུ་དེ་གནད་འགག་དང་། ལྷག་པར་དུ་ལོ་གསར་པ་འདི་འདྲ་གི་ནང་ལོགས་ནས་ད་རང་རང་སོ་སོ་དགའ་སྐྱིད་བློས་གཏོང་དགོས། ནང་མི་སྤུན་མཆེད་གྲོགས་གྲོགས་མོ་རེད་དེ། ང་ཚོ་མི་རིགས་ཀྱི་ཉག་ཕྲ་བའི་གནད་དོན་འདི་དང་འབྲེལ་བའི་ཐོག་ནས་ད་རེས་ཚེ་འདི་ལ་ཨ་ནི་རང་ཉིད་བོད་པ་གཅིག་གི་མི་ལུས་ལེན་པའི་ཐོག་ནས་ངེས་པར་དུ་བསམ་གཞིག་བྱེད་དགོས་པའི་གནད་དོན་འགའ་དེ་འདྲ་ཅིག་ཞུ་དགོས་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་མཐོང་སོང་། དེ་ཡིན་ཙང་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་བོད་རྒྱལ་ལོ་2153། མེ་ཕོ་རྟ་ཡི་ལོ་འདི་ལ་ད་བོད་ཁ་བ་གངས་ཅན་ལྗོངས་ཀྱི་གནམ་ལོ་གསར་བཞད་འཁེལ་བསྡད་པའི་དེ་འདྲའི་ཚེས་པ་དང་པོ་རེད་ནི་ལེ་རེད། དེ་ཡིན་ཙང་པ་འདི་ལ་ད་བོད་ཕྱི་ནང་གཉིས་ཀ་ནས་ཨ་ནི་ཅིག་བོད་མི་ཚོ་གིས་རང་རང་སོ་སོ་གི་ད་ས་ཁུལ་ཕ་མ་སྤུན་མཆེད་ཉེ་རིང་ཐུག་སུ་གྲོགས་གྲོགས་མོ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་མཉམ་འཛོམས་ཀྱི་ཐོག་ནས་ད་ལོ་གསར་སྲུང་བརྩི་ཞུ་བསྡད་པའི་དེ་འདྲ་གི་ཆགས་ནི་ལེ་རེད། དགའ་སྐྱིད་ཀྱི་ཐོག་ནས། དེ་ཡིན་དུས་ཙམ་པ་ད་དེ་འདྲ་གི་ཁྲོད་ནས་ལོ་གསར་པ་འདི་ནི་ཅིག་ད་ག་ཚེ་ཆི་ཟེར་གི་རེད་གོ་ཅིག་ཉི་མ་གསར་པ་ཙམ་ཅིག་ཡིན་པ་མ་ཡིན་པ། འདི་ཡི་མ་འོངས་པ་གི་སོ་སོ་གི་མི་ཚེ་ནང་ལོགས་ལ་ནི་མི་ཡག་པོ་ཅིག་ད་ནམ་རྒྱུན་རྒྱལ་བ་ཐམས་ཅད་མཁྱེན་པ་གིས་གསུངས་བསྡད་པའི་དེ་མི་ལ་ཕན་མ་ཐོགས་ན་གནོད་མ་བྱེད་ཟེར་ཡ་དེ། མ་འོངས་པ་ལ་ང་ཚོ་བོད་མི་རིགས་དང་རྒྱལ་ཁབ་ཀྱི་སྤྱི་ཚོགས། ཡང་ན་མི་རིགས་ལ་གཙོ་བོ་བྱས་པའི་ཐོག་ནས་འཛམ་གླིང་ནང་ལོགས་ལ་ཨ་ནི་ཅིག་ཕར་ཞབས་འདེགས་སྒྲུབ་རྒྱུ་ཕན་ཐོགས་རྒྱུ་ག་རེ་ཅིག་ཡོང་ས་རེད། སོ་སོ་གི་ཆེད་ལས་ག་འདྲ་འདྲ་ཅིག་ཡིན་པ་ཡིན་ན་སོ་སོ་གི་འཇོན་ཚད་དཔག་ཚད་ཐོག་ནས། དེ་གཅིག་བྱས། གཉིས་པ་དེ་འདྲ་ཡིན་ན་གང་ནས་ཆེ་ཤོས་ད་ལྟ་ཧ་ལས་པ་གི་ཆི་ཟེར་གི་རེད་གོ་ཅིག་ཉག་ཕྲ་བའི་གནས་སྟངས་བོད་མི་རིགས་འཐབ་རྩོད་འདི་དང་འབྲེལ་བའི་ཐོག་ནས་རང་ཉིད་ཀྱི་ངོས་ནས་ཨ་ནི་ཅིག་ག་རེ་བྱེད་རྒྱུ་ཡིན། དེ་དང་འབྲེལ་བའི་ཐོག་ནས་རང་ཉིད་ཀྱི་སེམས་ལ་དམ་བཅའ་ཟེར་ན་རེད། ཡང་ན་འཆར་གཞི་ཟེར་ན་རེད། དེ་འདྲ་ངེས་པར་དུ་ཅིག་བཞག་ཐུབ་དགོས་ཡ། སོ་སོ་ད་རེས་ཀྱི་མི་ཚེ་འདི་ནང་ལོགས་ལ་བོད་མི་གཅིག་གི་ལུས་ལེན་པའི་ཐོག་ནས་ཟེར་ཡ་ཅིག་རེད་པ། ད་ཚེ་ཕྱི་མ་ག་པར་སྐྱེ་མིན། ཚེ་ཕྱི་མ་ག་པར་སྐྱེ་མིན་ང་ཚོ་གིས་ཧ་གོ་ལེ་མེད་རེད། ཚེ་ཕྱི་མ་ཡོད་མེད་དེ་ང་ཚོ་གིས་མཐའ་གཅིག་ཏུ་ཤེས་ཐུབ་ལེ་མ་རེད་དེ། ཡིན་པ་ཡིན་ནའི་ཚེ་འདི་ལ་ང་ཚོ་བོད་མི་རིགས་གཅིག་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས་ད་ལྟ་གི་བོད་མི་རིགས་འདི་གི་གནས་བབ་དེ་འདྲ་ཡིན་ན་འཛམ་གླིང་ནང་ལོགས་ན་ཧ་ཅང་གི་ཐབས་སྡུག་དང་ཉག་ཕྲ་བའི་གི་གནད་དོན་ཡིན་དུས། དེ་ལ་ང་ཚོ་མི་རིགས་གཅིག་གི་འཐབ་རྩོད་བྱེད་མཁན་གྱི་མི་རིགས་གཅིག་ཡིན་པའི་གི་ཆ་ནས་ངེས་པར་དུ་ལོ་གསར་པ་འདི་དང་བསྟུན་ནས་སོ་སོ་གི་སེམས་ལ་དམ་བཅའ་དང་འཆར་གཞི་བཞག་དགོས་ཀྱི་གནད་འགག་ཆེན་པོ་ཧ་ཅང་གི་མཐོང་བའི་ཐོག་ནས་འདི་འདྲ་ཞུ་གི་ཡོད། དེ་ཡིན་ཙང་པ་ད་དེ་འདྲ་དང་འབྲེལ་བའི་ཐོག་ནས་རང་ཉིད་ཀྱི་ཨ་ནི་ཚན་པ་འདྲ་མ་སོང་ན་གསུམ་གྱི་སྒོ་ནས་ཞུས་ན་བསམ་སོང་། ཚན་པ་དང་པོ་དེ་ཅི་ཡིན་ཟེར་དུས་ཙམ་པ་ད་ང་ཚོ་བོད་མི་རིགས་ཀྱི་ཉག་ཕྲ་བའི་གི་གནས་སྟངས་འདི་ད་ཆི་ཟེར་གི་རེད། སེལ་ཐུབ་དགོས་ན། ང་ཚོ་བོད་མི་རིགས་ཀྱི་བདེ་དོན་དེ་སེལ་ཐུབ་དགོས་ན་གཙོ་བོ་དེ་ང་ཚོ་མི་རིགས་རང་ཉིད་ལ་རག་ལས་པ་ཅིག་རེད་མ་གཏོགས་པའི་གི་དེ་ནི་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་དང་མི་རིགས་གཞན་པ་གི་ཨ་ནི་ཅིག་གཙོ་བོ་དཀའ་ངལ་འདི་སེལ་ཐུབ་ཀྱི་ཟེར་ཡ་ཅིག་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད་དེ། མེད་པ་དེ་ང་ཚོ་ད་ལྟའི་གི་གནས་བབ་ཀྱི་གནད་དོན་ལ་བལྟས་ན་རེད། ཆི་ཟེར་གི་རེད་གོ་ཅིག་འདས་ཟིན་པའི་གི་འགྲོ་བ་མི་གི་ལོ་རྒྱུས་ནང་ལ་བལྟས་པ་ཡིན་ན་རེད། གནད་དོན་དེ་ཧ་ཅང་གི་ཁ་གསལ་པོ་དང་དངོས་དོན་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙང་པ་ད་ང་ཚོ་གི་མི་རིགས་འདི་གནད་དོན་སེལ་དགོས་ཡོད་ན། ང་ཚོ་མི་རིགས་ལ་ཐོག་དང་པོ་ཐུབ་ས་ད་ལམ་ཁ་འདྲ་མ་སོང་ན་མང་པོ་ཡོད་པ་ནང་ལོགས་ནས་ལམ་ཁ་ཆེས་ཡག་ཤོས་དང་གཏིང་ཟབ་ཤོས། ཤུགས་རྐྱེན་ཆེ་ཤོས་ཟེར་ཡ་ཅིག་རེད་པ། འདི་འདྲ་ཡིན་ན་ང་ཚོ་བོད་མི་རིགས་རང་ཉིད་ལ་རག་ལས་པ་ཅིག་རེད་མ་གཏོགས་པའི་གི་གཞན་པ་དེ་གི་ཚབ་ཏུ་ལ་བཞག་ཐུབ་ཡ་གང་ཡང་ཅིག་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙང་པ་ད་འདི་འདྲ་ཅིག་གི་གནད་དོན་རེད་ཡོང་དུས། ད་ང་ཚོ་མི་རིགས་ལ་ཨ་ནི་ཅིག་འདི་འདྲ་གི་གནད་འགག་ཆེན་པོ་ཅིག་ཐུག་བསྡད་པ། ང་ཚོ་མི་རིགས་ཀྱི་གནད་དོན་ཟེར་ཡ་འདི་ཆགས་ཡོང་དུས། འདི་ནང་ལོགས་ནས་ང་ཚོ་ལ་སྟོབས་ཤུགས་ཡོད་ན་མེད་ན་དེ་ག་རེ་རེད་ཟེར་དུས་ཙམ་པ་ང་ཚོ་གི་བདེན་པ་དེ་རེད། བདེན་པ་དང་མཉམ་དུ་ལ་བདེན་པ་ལ་རྒྱབ་སྐྱོར་བྱས་ནས་བདེན་པ་དེ་བདེན་པ་སེལ་ཡག་གི་ཆེད་དུ་ང་ཚོ་གི་དམིགས་བསལ་གྱི་ནུས་པ་ཐོན་ཐུབ་ཡ་ཅིག་བཟོ་ཐུབ་ཡ་དེ་ང་ཚོ་བོད་མི་རིགས་ཟེར་རྒྱུ་འདི་གཅིག་གྱུར་གཅིག་སྒྲིལ་མཐུན་སྒྲིལ་བཟོ་དགོས་ཀྱི་དེ་ད་ཆེས་མེད་དུ་མི་རུང་བ་གི་མི་རིགས་ཀྱི་འཐབ་རྩོད་ཀྱི་ཁྲོད་ནས་བཤད་ན་གལ་གནད་ཆེན་པོ་ཅིག་ཡིན་པ་མ་ཟད་པའི་གི་མ་འོངས་པ་ལ་མི་རིགས་དེ་རྒྱལ་ཁབ་སྔོན་ཐོན་ཅན་ཞིག་ཡོང་དགོས་ཡོད་ན་མི་རིགས་གཅིག་གྱུར། མི་རིགས་མཐུན་སྒྲིལ་འོང་རྒྱུ་ཟེར་ཡ་དེ་ཆེས་བླ་ན་མེད་པའི་གི་ད་ཆི་ཟེར་གི་རེད་གོ་ཅིག་གྲུབ་ཆ་ཆེས་བླ་ན་མེད་པའི་གི་ཐབས་ལམ་ཅིག་ཡིན་བསྡད་པའི་གི་དེ་འདྲ་གི་རེད་ནི་ལེ་རེད། དེ་ཡིན་ཙང་པ་ད་སྔོན་མ་ནང་བཞིན་གི་ཨ་ནི་ཅིག་བོད་ཁ་བ་གངས་ཅན་ལྗོངས་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་བཙན་འཛུལ་བྱས་ནས་དེ་ང་ཚོ་གི་མི་ཡུལ་འདི་ ད་དམྱལ་བ་ལྟ་བུ་ཕར་བཟོས་ནས་དེ་ད་ལྟ་ཡིན་ན་ད་འཛམ་གླིང་འདི་ནང་ལོགས་ཆེས་མཐོ་བའི་འགྲོ་བ་མིའི་ཐོབ་ཐང་རང་དབང་འདྲ་མཉམ་དེ་ཚོ་གི་གནས་བབ་ངན་པ་འདི་འདྲ་ཅིག་ཡོད་བསྡད་པ་མ་ཐ་ན་སོ་སོ་གི་རྩ་བའི་བླ་མ་གི་པར་ཅིག་ཡིན་ན་བཞག་མི་ཆོག་ཡག་གི་ད་དེ་འདྲའི་གི་དམ་དྲག་དེ་འདྲའི་གི་གནོན་ཤུགས་ཤུགས་ཤུགས་དྲག་མོ་ཅིག་ཡོད་བསྡད་པ་དེ་ང་ཚོ་སྤུན་ཟླ་ད་མང་པོ་འཛིན་བཟུང་བཙོན་འཇུག་ཡ། དེ་བཞིན་གྱི་ཨ་ནི་ཅི་ཟེར་གི་རེད་གོ་ཉེས་འཛུགས། དམར་གསོད། དེ་འདྲའི་དྲག་མོ་བྱས་པའི་ད་སྔོན་མ་བཙན་འཛུལ་སྐབས་སུ་ལ་ཡིན་ན་ང་ཚོ་གི་མི་སྐྱབས་རྒྱུ་དེ་ས་ཡར་དགའ་ནས་བསད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ལེ་མ་རེད། ད་ང་ཚོ་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས་སྐད་ཡིག་དེ་ཚོ་ག་འདྲ་ཅིག་བྱེད་ཀྱི་འདུག་རྩ་མེད་གཏོང་ཐུབ་རེད། དེ་ཡིན་ཙང་པ་ད་ལྟ་གི་ང་ཚོ་གི་མི་རིགས་འདི་གི་གནས་བབ་ལྟ་བ་ཡིན་ན་ཧ་ཅང་གི་ཉག་ཕྲ་བ། ད་གདོང་འཇོག་ནས་བཤད་པ་ཡིན་ན་ཤི་དང་གསོན་གྱི་གནས་བབ་ཅིག་ཐུག་བསྡད་པའི་གི་དེ་འདྲ་གི་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་གི་ཡ་ང་བོ་ཅིག་ནང་ལ་ཡོད་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་དེ་འདྲ་གི་ཁྲོད་ནས་ང་ཚོ་གི་ཅི་ཟེར་གི་རེད་གོ་དེ་རྒྱ་དང་བོད་གི་ཨ་མི་གཅིག་གི་བུ་མོར་ཟེར་ཡ་འདྲ་ད་གནའ་སྔ་མོ་དེ་འདྲ་གི་བོད་མི་ཡིན་པ་ཡིན་ན་ཀྱང་དེ་འདྲ་གི་གཞས་གཏོང་ཡ་གི་གནད་དོན་ཡོད་ལེ་མ་རེད། དེ་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་བཙན་འཛུལ་བྱས་ནས་ཨ་ནི་ཅིག་ཁོ་རང་ཚོ་བཤད་བསྡད་པའི་བཅིངས་འགྲོལ་བཏང་ལུགས་བཤད་ནས་དེ་བོད་མི་ཀླད་སྟོང་མང་པོ་གི་ཡིན་ན་ཅི་ཟེར་གི་རེད་གོ་ཅིག་གླུ་གཞས་གཏོང་རྒྱུ་དེ་འདྲ་གི་ཐོག་ནས་རྦད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་བཙན་འཛུལ་བྱས་ནས་ང་ཚོ་བོད་ཁ་བ་གངས་ཅན་མི་རྩ་ཁྲག་གཡོག་ད་དེ་འདྲའི་གི་ལས་ཀ་ངན་པ་ཞིག་ཡོད་པ་ཡིན་ན་ཀྱང་ཨ་ནི་ཅིག་སྐྱིད་པའི་གི་རྩ་བ་བཙུགས་ཟེར་ཡ་གི་དེ་འདྲའི་གི་གླུ་གཞས་ཡོད་བསྡད་པ་རེད། ང་ཚོ་དེ་ཚོ་གཏོང་མཁན་དེ་ཚོ་བོད་པ་དེ་ཚོ། དེ་ཡིན་ཙང་པ་དེ་ཚོ་གི་བོད་པ་རིགས་འདྲ་ཡིན་ན་རང་བཞིན་གི་ང་ཚོ་བོད་མི་རིགས་དེ་རྒྱལ་ཁབ་ལས་ཁ་གཏད་འགལ་ཟླ་ཆེས་སྡུག་ཤོས་ཀྱི་རྒྱལ་ཚོང་པའི་གི་ལས་ཀ་ལས་མཁན་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་དེ་ཚོ་ངེས་པར་དུ་ཤེས་དགོས། དེ་ཡིན་ཙང་པ་ད་ད་ལྟ་གི་གནས་བབ་འདི་དེ་འདྲའི་གི་གཞས་གཏོང་ཡ་ཅིག་རྩ་བ་ཉིད་ནས་མ་ཡིན་པ་རྒྱ་བོད་གཉིས་དེ་ཁ་ཁ་ཡིན་པའི་གི་ང་ཚོ་གི་ངེས་པར་དུ་ལོ་རྒྱུས་ཀྱི་ཐོག་ནས་བཤད་ན་མི་རིགས་འཕེལ་འགྱུར་གྱི་ཐོག་ནས་བཤད་ན་རེད། ང་ཚོ་ཤེས་དགོས་ཀྱི་གནད་འགག་ཅིག་དང་ད་ལྟ་གི་ཤེས་པའི་རྩ་བ་མ་ཚུགས་པ་ད་ལྟ་སྡུག་བསྔལ་གྱི་རྒྱ་མཚོ་ནང་ལ་ཨ་ནི་ཅིག་ཁོ་རང་ཚོ་གི་བཟོ་ཡོད་པའི་གི་དེ་ཚོ་ང་ཚོ་ངེས་པར་དུ་ཤེས་དགོས་ཀྱི་གནས་བབ་ཅིག་ཆགས་བསྡད་པ། ད་དེ་དང་འབྲེལ་བའི་གི་བོད་མི་རིགས་ཀྱི་གནད་དོན་དེ་སེལ་རྒྱུ་ལ་ཐབས་ལམ་གཞན་པ་དེ་འདྲ་ཡིན་ན་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ལྟ་གི་སྲིད་གཞུང་འདི་དེང་རབས་དང་མཐུན་པའི་གི་དམངས་གཙོ་ཡང་དག་པ་ཅིག་ནང་འགྱུར་ཐུབ་ཡག་གི་དེ་འདྲ་གི་ནུས་པ་ཞིག་ཡོང་བ་ཡིན་ན་འདིས་གི་ང་ཚོ་བོད་མི་རིགས་ཀྱི་གནས་བབ་འདི་སེལ་ཡ་ལ་ཤུགས་རྐྱེན་ཆེན་པོ་ཅིག་དང་དགེ་མཚན་ཆེན་པོ་ཅིག་ཡོད་པ་དེ་ཤེས་དགོས་ལེ་མ་རེད། དེ་ལམ་ཁ་གཉིས་པ་དེ་རེད། གནད་འགག་ཆེ་ཤོས་ནང་གསུམ་པ་དེ་འདྲ་ཡིན་ན་ནི་བོད་མི་རིགས་ཀྱི་གནད་དོན་དེ་སེལ་རྒྱུ་ལ་ང་ཚོ་རང་ཉིད་ཀྱི་འགན་ཁུར་ཐོག་ནས་འཛམ་གླིང་རྒྱལ་སྤྱི་ནང་ལོགས་ལ་ང་ཚོ་གི་སྐད་འབོད་དང་ངོ་རྒོལ་ཞུ་གཏུག་བྱས་པའི་ཐོག་ནས་འདིས་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཨ་ནི་ཅིག་དམིགས་བསལ་གྱི་གནོན་ཤུགས་སྤྲད་རྒྱུ་འདི་འདྲ་གི་ཐོག་ནས་ཨ་ནི་ཅིག་དཀའ་ངལ་སེལ་རྒྱུ་ལ་ལམ་ཁ་ད་གདམ་ཁ་ན་མ་སོང་ན་གཞན་པ་ཅིག་ཡོད་བསྡད་པ་དེ་ཡིན་དུས་ཙམ་པ་ད་འདི་ཚོ་གསུམ་དེ་ཡིན་ན་ནི་ང་ཚོ་བོད་མི་རིགས་ཀྱི་གནད་དོན་བདེན་མཐའ་སེལ་ཐབས་ཀྱི་ད་ཐབས་ལམ་ཡོད་ན་མེད་ན་ཅིག་རེད་བསྡད་པ། ད་དེ་ཚོ་ནང་ནས་ཨང་དང་པོ་ནང་ནས་དང་པོ་དེ་ང་ཚོ་བོད་མི་རིགས་རང་ཉིད་ལ་རག་ལས་པ་དང་ང་ཚོ་གི་སྟོབས་ཤུགས་དེ་ན་བདེན་པའི་གི་འཐབ་རྩོད་དང་ང་ཚོ་མི་རིགས་ཀྱི་གཅིག་སྒྲིལ་ཟེར་ཡ་འདི་ལས་ལྷག་ཚད་ཅིག་ཡོད་མ་རེད། དེ་ཡིན་ཙང་མ་དེ་འདྲ་གི་ཐོག་ལ་གནམ་ལོ་གསར་གྱི་འདི་དང་བསྟུན་ནས་རང་ཉིད་སོ་སོ་གི་ཨ་ནི་ཅིག་ད་དགའ་སྐྱིད་གཏོང་ན་གཏོང་བྱེད་ལས་ཆེ་ཡིན་ན་ཡིན་ཡིན་པ་ཡིན་ནའི་མི་རིགས་ཀྱི་གནད་དོན་འདི་ཉག་ཕྲ་བའི་གནད་དོན་འདི་འདྲ་སྐབས་སུ་ལས་འདི་འདྲ་གི་ཐོག་ལ་བསམ་གཞིག་བྱས་ནས་དམ་བཅའ་འཇོག་དང་ཆབ་ཀྱི་དགོས་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ། རྒྱུ་མཚན་དེ་ང་ཚོ་བོད་མི་རིགས་ཟེར་དུས་བོད་མི་རེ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 ་འདུས་ནས་མི་རིགས་ཟེར་ཡ་ཆགས་ཀྱི་ཡོད་རེད་མ་གཏོགས་པའི་གི་རེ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 ་མེད་པ་ཅིག་ལ་གང་ཟག་ཟེར་ཡ་ཅིག་འགྲོ་ཐུབ་ཀྱི་མེད་པའི་གི་རྒྱུ་མཚན་བརྟེན་ནས་བོད་མི་རིགས་དང་མི་སྒེར་གཉིས་དབྱེ་བ་ཕྱེ་རྒྱུ་ཟེར་ཡ་དེ་ཧ་ཅང་ཡོད་མ་རེད་ཟེར་ན་མི་འགྲིག་གི་མེད་དེ་བའི་དེ་འདྲ་གི་གནད་འགག་ཆགས་བསྡད་དུས་རང་རང་སོ་སོ་གི་འཇོན་ཚོད་དཔག་ཚོད་དང་ལས་ཀ་ལས་རྒྱུ་གི་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཐུག་བསྡད་པའི་དེ་འདྲ་རེད། ད་གཉིས་པ་གནད་དོན་གཉིས་པ་དེ་ངས་ཅི་ཤོད་ཀྱི་ཟེར་དུས་ཙམ་པ་ད་གནམ་ལོ་གསར་བཞད་འདི་འདྲ་དང་བསྟུན་ནས་ད་དགའ་སྐྱིད་གཏོང་རྒྱུ་ཕ་མ་སྤུན་མཆེད་འཛོམས་རྒྱུ་གྲོགས་གྲོགས་མོ་འཛོམས་རྒྱུ་ལོས་ཤེས་དེ་ལོས་ཤེས་དགོས། ང་ཚོ་བོད་མི་རིགས་ཆ་མཚོན་པའི་ཐུན་མོང་མ་ཡིན་པ་གི་དམིགས་བསལ་གྱི་ལོ་རྒྱུས་རང་བཞིན་ལྡན་པའི་གི་ང་རང་ཚོ་རང་ཉིད་ཀྱི་ཆེ་ས་ཀུར་པོ་ཅིག་ལོ་ཚིགས་འཕེན་རྒྱུ་དེ་འདྲ་དྲང་མོ་ཅིག་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་གནམ་ལོ་གསར་བཞད་འདི་འདྲ་གི་ཁྲོད་ནས་ཨ་ནི་ང་ཚོ་གི་ད་ག་རེ་ལབ་དགོས་རེད་ཅིག་བརྗེད་མི་ཉན་པ་དེ་ཆི་རེད་ཟེར་དུས་ཙམ་པ་ད་ང་ཚོ་བོད་མི་རིགས་ཀྱི་གནད་དོན་དེ་འདི་འདྲ་གི་ཡ་ང་བོ་དྲག་པོ་ཅིག་ཡིན་དུས་གནམ་ལོ་གསར་བཞད་འདི་ཉི་མ་གཅིག་གཉིས་ཉི་མ་ཁ་ཤས་བདུན་ཕྲག་གཅིག་ཙམ་ད་ཉི་མ་15་ག་ཚོད་གཏོང་དགོས་ཡོད་ན་འདི་འདྲ་གི་རིང་ཙམ་ལ་ཅིག་དགའ་སྐྱིད་དང་གླུ་གཞས་རྐྱང་རྐྱང་ཅིག་གཏོང་བའི་གི་དེ་འདྲ་གི་གནད་དོན་ཙམ་ཅིག་མ་ཡིན་པ་ལོ་གསར་པ་འདི་ནང་ལོགས་ནས་རང་ཉིད་ཀྱི་མ་འོངས་པ་ལ་མི་རིགས་དང་རྒྱལ་ཁབ་འདི་གི་གནད་དོན་གྱི་ཆེད་དུ་ག་རེ་བྱེད་རྒྱུ་ཡིན། མི་རིགས་དང་རྒྱལ་ཁབ་ཀྱི་གནད་དོན་དེ་ཐམས་ཅད་ལས་ཅི་ཟེར་དགོས་རེད་ཅིག་གོང་དུ་འཛིན་ནས་ད་ལྟ་ལོ་འདི་ཙམ་པ་ཅིག་ཕྱོགས་ཕྱོགས་རིས་དེ་འདྲ་གི་རྣམ་པ་ཆེན་པོ་ཅིག་ཡོད་ནས་འདི་ཚོ་ཚང་མ་ཕར་གཡུགས་ནས་མི་རིགས་འདི་དང་རྒྱལ་ཁབ་འདི་གི་གནད་དོན་གཙོ་འཛིན་བྱེད་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཡོད་དེ་འདིའི་ད་རེས་ཀྱི་གནམ་ལོ་གསར་བཞད་འདི་གི་ཐོག་ལ་ཅིག་མི་སྒེར་སོ་སོ་གི་དམ་བཅའ་འཇོག་རྒྱུ་ཡིན་ན་རེད་ཆ་རྒྱུས་བཀོད་རྒྱུ་ཡིན་ན་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཡོང་གི་ཡོད་པ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད། ཕྱོགས་གཞན་གཅིག་ནས་བལྟས་ནས་བ་ཡིན་ན་ད་རེས་གནམ་ལོ་གསར་གྱི་འདི་དང་བསྟུན་ནས་འདི་རིགས་ཀྱི་དམ་བཅའ་འགན་ལེན་བྱེད་རྒྱུ་དེ་འདྲ་ཡིན་ན། ད་ང་ཚོ་བོད་མི་རིགས་ཀྱི་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་ཡིན་ད་པ་དེ་རྒྱལ་བ་ཐམས་ཅད་མཁྱེན་པ་དགུང་ལོ་ག་ཚོད་ཙམ་ཅིག་ཕེབས་འདུག་ད་ཧ་ལས་པ་གི་དགུང་ལོ་བགྲེས་པོ་རེད། འདི་གི་ཐོག་ལ་ང་ཚོ་བསམ་གཞིག་བྱས་པ་ཡིན་ན་བློ་འཚབ་སྐྱེ་ཡ་གི་གནད་དོན་ཅིག་ཆགས་ཡོད་རེད་མ་གཏོགས་གཞན་པ་གང་ཡང་ཅིག་རེད་ཡོད་མ། རྒྱལ་བ་རིན་པོ་ཆེ་འདི་འདྲའི་གི་ད་སྐུ་ངལ་བགྲེས་པོ་ཅིག་ཕེབས་པ་ཡིན་ན་ད་རུང་བོད་མི་རིགས་དང་རྒྱལ་ཁབ་ལ་རང་ཉིད་བོད་མི་ཅིག་ཡིན་པའི་ཆ་ནས་སེམས་འཚབ་གང་ཡང་མེད་པའི་གི་དེ་འདྲ་གི་རྣམ་པ་ཡིན་ན་རང་ཉིད་ལ་སྐྱོན་ཆེན་པོ་ཅིག་ཡོད་པ་དེ་བརྒྱ་ཆ་100་ནས་ཤེས་ཐུབ་ཡ་གི་དེ་འདྲ་གི་རེད། རྒྱལ་བ་རིན་པོ་ཆེ་ཡིན་ན་འདི་འདྲའི་སྐུ་ན་ཕྲ་བའི་སྐབས་སུ་ནས་ད་ལྟའི་གི་བར་དུ་བོད་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་ལས་མཛད་པ་འཕྲིན་ལས་བསྐྱངས་ཡོད་པ་དེ་སུ་གཅིག་གིས་བོད་མི་རིགས་ཀྱི་མི་སུ་གཅིག་གིས་འགྲན་ཟླ་མི་ཆོག་པ་འཛམ་བུ་གླིང་ནང་ལོགས་ལ་དུས་རབས་21པ་འདི་ནང་ལོགས་ནས་ནི་ཁོང་ལྟ་བུ་གི་འདྲ་འདྲ་ཡོད་ན་མ་གཏོགས་ཁོང་ལས་ལྷག་ཙམ་གི་མེད་པའི་གི་དེ་འདྲ་གི་སྐྱེས་ཆེན་དམ་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། འདི་ཡིན་དུས་ཙམ་པ་འདི་འདྲ་གི་རླབས་ཆེན་སྐྱེས་བུ་དམ་པ་ཅིག་སྐུ་ན་བགྲེས་པོ་འདི་འདྲ་ཕེབས་ཡོད། ད་དུང་ཡིན་ན་ང་ཚོ་གི་མི་རིགས་གནད་དོན་དེ་ཇེ་སྡུག་ཇེ་ངན་འགྲོ་བའི་གནས་སྟངས་འདི་འདྲ་གི་འོག་ནས་ད་རུང་བོད་མི་རིགས་དང་རྒྱལ་ཁབ་ཀྱི་གནད་དོན་ལ་སེམས་ཁུར་མེད་པ་དང་དེ་ལ་ཅིག་དངོས་གནས་དྲང་གནས་ཀྱི་ཅིག་སེམས་ཚོར་མེད་པ་ཡིན་ན། ནོར་འཁྲུལ་ཆེན་པོ་ཞིག་རང་ཉིད་ལ་ཡོད་པ་དེ་100%རེད། རང་ཉིད་བོད་མི་རིགས་ཅིག་ཡིན་པའི་ཆ་ནས། དེ་ཡིན་ཙམ་པ་དེ་འདྲ་གི་ཐོག་ལ་ངེས་པར་དུ་ངེས་པར་དུ་བསམ་གཞིག་བྱེད་དགོས་རྒྱུ། དེ་ཡིན་ཙམ་པ་གནམ་ལོ་གསར་གྱི་འདི་འདྲ་དང་བསྟུན་ནས་རང་ཉིད་ངོ་མ་ཆེན་ཅིག་གི་བོད་མི་རིགས་ཅིག་ལ་ཤ་ཚ་དང་སྙིང་ཉེ་བོད་མི་རིགས་ཅིག་ཡིན་པའི་གི་འདུ་ཤེས་ཡོད་པ་ཡིན་ན། འདིས་བོད་ཆས་གྱོན་མ་ཚར་ན་བོད་གོས་གྱོན་པ་དང་། ཨ་ཅེ་ཕྱག་མཆོད་འབུལ་མང་ནས་འདོན་པ་དང་དེ་འདྲ་ཙམ་མ་ཡིན་པ། ད་ལྟ་གི་ཉམ་ཐག་པའི་གི་བོད་མི་རིགས་དང་རྒྱལ་ཁབ་འདི་གི་གནས་བབ་ལ་བསམ་གཞིག་བྱས་པའི་གི་ཐོག་ནས་བོད་མི་རིགས་ལ་ཤ་ཚ་དང་སྙིང་རྗེ་ངོ་མ་ཡོད་པ་ཡིན་ན། ང་ཚོ་མི་རིགས་རང་ཉིད་ཀྱི་འཐབ་རྩོད་འདི་ལ་རང་ཉིད་ཀྱི་འཇོན་ཚོད་དཔག་ཚོད་ཀྱི་ཐོག་ནས་བྱེད་ཐུབ་ཡ་གི་ག་རེ་རེད་འདུག་འདི་བྱེད་ཐུབ་ཡ་དེ་ལ་རང་ཉིད་ཀྱི་གནམ་ལོ་གསར་ཚེས་འདི་དང་བསྟུན་ནས་དམ་བཅའ་ལེན་ནས་འགན་འཁུར་གྱི་ཐོག་ནས། མི་རིགས་དང་རྒྱལ་ཁབ་ལ་ཕན་པའི་བྱ་བ་སྒྲུབ་ཐུབ་རྒྱུ་དེ་ཧ་ཅང་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད། ནས་དུས་གནམ་ལོ་གསར་ཡིན་འདི་འདི་འདྲ་གི་ཐོག་ནས་གཏོང་བ་ཡིན་ན་ངོ་མ་ཆེན་ཅིག་གི་གནམ་ལོ་གསར་པ་གཏོང་བ་དེ་གཏོང་གོ་ཆོད་སོང་བ་ཟེར་གི་རེད་བ། གང་ལྟར་འདི་འདྲ་རང་བཞིན་གི་རེད་མ་གཏོགས་པའི་དེ་འདྲ་གང་ཡང་མེད་པའི་ཐོག་ནས་ཅིག་ད་ཚེ་གནས་སྐབས་ཙམ་གི་རིང་ལ་ཅིག་དགའ་སྐྱོ་གཏོང་རྒྱུ་གི་དེ་འདྲ་གི་བྱས་པ་ཡིན་ན་འདིས་ཅིག་གནམ་ལོ་གསར་པའི་གི་དོན་སྙིང་ཆ་ཚང་ཅིག་མེད་པ་མ་ཟད་པའི་གནམ་ལོ་གསར་ཚེས་གཏོང་རྒྱུ་དེ་ཡང་ཅིག་དགེ་མཚན་ཆེ་བའི་དེ་ཙམ་ཅིག་མེད་པའི་གི་གནད་དོན་ཅིག་རེད། ནི་རྒྱུ་མཚན་དེ་ང་ཚོ་བོད་མི་རིགས་དང་རྒྱལ་ཁབ་ཟེར་གྱི་འདི་དེ་ག་ཚོད་ཟེར་གྱི་ན་ང་ཚོ་སྤུན་ཟླ་ཚོ་ག་རེ་ཟེར་གྱི་མྱང་གི་འདུག་དེ་ཙམ་པ་འདི་འདྲ་གི་ཐོག་ལ་བསམ་གཞིག་མེད་པ་རང་ཉིད་ལ་གང་ཡང་མེད་པའི་གི་གང་ཡང་འདི་འདྲ་གི་ཉེན་ཁ་མེད་པའི་གི་རྒྱུ་མཚན་ལས་སྤུན་ཟླ་མྱོང་བ་ཡིན་ན་དེ་ལ་སེམས་ཁུར་གང་ཡང་མེད་པའི་ཡིན་ན། རང་ཉིད་བོད་པ་ཅིག་ཡིན་པའི་ཆ་ནས་སྐྱོན་ཆེན་པོ་ཅིག་ཡོད་པ་དེ་ཤེས་མི་དགོས་རྒྱུ་དེ་འདྲ་ཡིན་དུས་རང་ཉིད་ཀྱི་སྐྱོན་དེ་རང་གིས་ཚོར་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་རེད། ད་གསུམ་པ་དེ་ཆེ་ཤོས་ཀྱི་ཟེར་ཙམ་པ་གསུམ་པ་དེ་འདྲ་ཡིན་ན་ད་ཅིག་ཟེར་གི་རོ་ཅིག་བོད་མི་སྤྱི་ཡོངས་ནས་ད་དམིགས་བསལ་གྱི་འགན་འཁུར་དགོས་རྒྱུ་གཞན་པ་གཅིག་དེ་ག་རེ་ཟེར། ད་གོང་དུ་ཞུས་པ་དེ་ཚོ་ཡིན་ན་ང་ཚོ་གི་ཕར་དགེ་མཚན་ཆེ་བའི་གི་བོད་མི་རིགས་དེ་རྒྱལ་ཁབ་དེ་བྱེད་རྒྱུ་ཟེར་ཡ་ཅིག་རེད་བ། ད་དེ་མ་ཡིན་པ་གི་གཞན་པ་ཚུར་ཁ་ལོག་ནས་ང་ཚོ་བོད་མི་ཚོ་གི་འགན་འཁུར་དགོས་རྒྱུ་གནད་འགག་གཅིག་དེ་ཅི་ཐུག་འདུག་ཟེར་ཙམ་པ་ད་ང་ཚོ་བོད་མི་ནང་ལོགས་ལ་ཡིན་ན་ད་མང་པོ་དུ་ཡོད་མ་རེད། རེ་ཟུང་རེད། བོད་མི་རིགས་དེ་རྒྱལ་ཁབ་ལ་གནོད་བྱེད་པའི་གི་ལས་ཀ་ལས་བསྡད་མཁན། ད་གནོད་མ་བྱས་པ་ཡིན་ན་ཀྱང་ཁོ་རང་ཚོ་ལ་ཅིག་བོད་མི་རིགས་དང་རྒྱལ་ཁབ་ལ་ཕན་ཐོགས་ཡག་གི་ནུས་པ་འཇོན་ཐང་ད་དེ་འདྲ་ཡོད་པ་ཡིན་ན་ཀྱང་བོད་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་ལས་ཀ་མ་བྱེད་མཁན་དེ་འདྲ་གི་རིགས་མང་པོ་ཡོད་བསྡད་པ་དེ་འདྲ་ཅིག་རེད། དེ་ཚོ་གི་རིགས་ཡིན་ན་གཞི་རྩ་བོད་ཀྱི་ཐོག་ནས་ཡིན་ན་རེད། བླ་ཆེན་གྱི་མི་ཆེན་གྱི་ཐོག་ནས་ཡིན་ན་རེད། དེ་བཞིན་གྱི་རྩོམ་པ་པོ་ཡིན་ན་རེད། ད་སྙན་ངག་པ་ཡིན་ན་རེད། ད་སུ་འདྲ་ཅིག་ཡིན་ན་རིག་གནས་ཀྱི་ཁྱབ་ཁོངས་ནས་བཤད་ན་རེད། གཞི་རྩ་གི་ཁྱབ་ཁོངས་ནས་བཤད་ན་རེད། ཆོས་ལུགས་ཀྱི་ཁྱབ་ཁོངས་ནས་བཤད་ན་རེད། ད་ཁྱབ་ཁོངས་ཅི་འདྲ་གཅིག་གི་ཐོག་ནས་བཤད་པ་ཡིན་ན་དེ་འདྲ་གི་མི་རེ་ཟུང་ཡོད་བསྡད་པ་དེ་བཤད་མི་དགོས་རྒྱུ་དེ་འདྲ་ཅིག་རེད་ནོ་ལེ་རེད། ཁོ་རང་ཚོ་ལ་དབང་ཆ་དང་ནུས་པ། ཤུགས་རྐྱེན། ཧ་ལས་པ་གི་ཆེན་པོ་ཡོད་པ་འདི་གི་བོད་མི་རིགས་དང་རྒྱལ་ཁབ་ཅིག་བྱེད་ན་བྱེད་ཐུབ་ཡག་གི་དེ་གཡོ་འགུལ་གཏོང་ཐུབ་ཡག་གི་ནུས་པ་དེ་འདྲ་ཡོད་མཁན་གི་མང་པོ་ཅིག་ཡོད་པ་ཡིན་ན་ཀྱང་བོད་མི་རིགས་དང་རྒྱལ་ཁབ་ལ་དེ་འདྲ་གི་རིགས་རྩ་བ་ཉིད་ནས་མ་བྱས་པ། དེ་འདྲ་གི་རིགས་ཡོད་དེ་འདི་ཚོ་གི་རིགས་ཡིན་ན་བོད་མི་རིགས་དང་རྒྱལ་ཁབ་གཉིས་ལ་ཁ་ཡོད་ལག་ཡོད་ཀྱི་ཤ་ཚ་སྙིང་ཉེ་མེད་པ་མ་ཟད་པའི་གི་བོད་མི་རིགས་ལ་ཕན་པའི་གི་བྱ་བ་སྒྲུབ་ཡག་གི་འདུ་ཤེས་གསོན་པོ་ཅིག་མེད་པ་དེ་གསལ་པོ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་འདི་ཚོ་ཁྱབ་ཁོངས་ནང་ལ་ཡོད་པའི་གི་མི་དེ་ཚོ་གི་རིགས་སྐད་གྲགས་དང་སྙན་གྲགས་ཅི་ཙམ་ཅིག་ཡོད་པ་ཡིན་ན་ཀྱང་ཕྱི་རྒྱལ་ཁབ་ཡིན་ན་རེད། ག་བ་ཡིན་ན་རེད། འཛམ་བུ་གླིང་གི་རྒྱལ་སྤྱི་གི་སྡིངས་ཆ་གི་ཐོག་ལ་ཡིན་ན་རེད། ཡིན་པ་ཡིན་ནའི་སོ་སོ་རང་ཉིད་བོད་མི་རིགས་ཀྱི་ཡིན་པའི་ཆ་ནས་བོད་མི་རིགས་ཀྱི་ཡ་ང་བའི་གི་གནས་སྟངས་འདི་འདྲ་གི་སྐོར་ལ་སྐད་ཆ་དྲང་པོ་བཤད་མི་ཕོད་པ། མི་རིགས་ཀྱི་འཐབ་རྩོད་དང་འབྲེལ་བའི་ཐོག་ནས་དེ་ལ་ལས་ཀ་བྱེད་མི་ཕོད་པ། སྤུན་ཟླ་མང་པོ་ཚེ་སྲོག་ཤོར་བ་དང་ད་ལྟ་སྤྲང་མོ་མྱངས་བཞིན་པ་འདི་རིགས་ཀྱི་ཐོག་ལ་སེམས་ཁུར་རྩ་བ་ཉིད་ནས་ནི་ཅིག་མྱོང་ཚོར་རྩ་བ་ཉིད་ནས་མེད་མཁན། དེ་འདྲའི་རིགས་ཀྱི་མི་ག་འདྲ་འདྲ་ཅིག་ཡིན་པ་ཡིན་ན། དེ་ཚོ་ལ་བོད་མི་ཚོ་གི་ངོས་ནས་ཆེ་མཐོང་མི་སྤྲད་ཡོད་རྒྱུ། འདི་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད། ཧ་ཅང་གི། རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་ཁོང་ཚོ་ལ་ཆེ་མཐོང་འདི་ལྟ་བུ་རག་རྒྱུ་གི་དམིགས་བསལ་གྱི་ཁྱད་ཆོས་ཤིག་ཡོད་རེད་ཟེར་ན་རྩ་བ་ཉིད་ནས་རྩ་བ་ཉིད་ནས་ཡོད་མ་རེད་དེ། ད་ཁོ་རང་ཚོ་རང་ཉིད་སོ་སོ་གི་མི་སྒེར་གྱི་ནི་ཀྱི་མི་ཚེ་དེ་ཡག་པོ་ཡོང་ཡ་ཆེད་དུ་ཁོ་རང་ཚོ་གི་ཅིག་འདྲ་མི་འདྲ་བྱས་ནས་ཅིག་སྒོར་མོ་གསོག་རྒྱུ་དང་དེ་འདྲ་གི་སོ་སོ་མི་ཚེ་ཡག་པོ་ཞིག་བཟོ་ཐུབ་ཡོད་ན་ཁོ་རང་ཚོ་ལ་མི་སྒེར་ཡོད་མ་རེད། ཁོ་རང་ཚོ་ལ་བོད་མི་རིགས་ཡིན་པའི་གི་འདུ་ཤེས་ངོ་མ་དེ་ཡོད་མ་རེད། ཁོ་རང་ཚོ་ལ་བོད་མི་རིགས་ལ་ཁ་ཞེ་གཉིས་མེད་ཀྱི་ཤ་ཚ་ནས་ཅིག་ཕན་ཐོགས་བསམ་པའི་གི་ཅི་ཟེར་དགོས་རེད་ཅིག་བསམ་སྤྱོད་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། འདི་འདྲའི་མེད་པའི་གི་བོད་མི་རིགས་ཅི་འདྲ་ཅིག་ཡིན་ན་འདི་ལ་བོད་མི་ཚོ་གི་རིན་ཐང་བརྩི། ཁོ་སྤྲང་མོ་རེད་ཅི་རེད། གཞི་རྩ་པ་ཡིན་ན་གཞི་རྩ་སྤྲང་མོ། བླ་མ་ཡིན་ན་བླ་མ་སྤྲང་མོ། མི་ཆེན་ཡིན་ན་མི་ཆེན་སྤྲང་མོ། རྩོམ་པ་པོ་ཡིན་ན་རྩོམ་པ། མཁས་པ་ཡིན་ན་མཁས་པ་སྤྲང་མོ་རེད་ཟེར་རྒྱུ་འདི་ཚོ། ང་ཚོ་རང་ཉིད་ཀྱི་བོད་མི་རིགས་ལ་མགོ་ལྕག་གཞུ་རྒྱུ་དང་། ངན་པ་རྒྱ་ཡན་དུ་གཏོང་བའི་གི་གནད་དོན་ཅིག་རེད་མ་གཏོགས་པའི་གཞན་པ་གང་ཡང་ཅིག་ཆགས་ཡོད་མ་རེད། དེ་ཡིན་ཙམ་པ་འདི་ལྟ་བུ་གི་མི་གི་རིགས་ལ་ད་མང་པོ་ཡོད་མ་རེད། བོད་པ་ནང་ལོགས་ལ་བོད་ཕྱི་ནང་ག་བ་ཡིན་ན། འདི་འདྲ་གི་རིགས་ཉུང་ཉུང་རེད། ཡིན་པ་ཡིན་ན་ཉུང་ཉུང་ཡིན་པ་ཡིན་ན་ཀྱང་འདི་ཚོ་གི་བྱེད་ལས་དེ་ཧ་ཅང་གི་ཧ་ཅང་གི་ཉེན་ཁ་ཆེན་པོ་ཆགས་བསྡད་ཡོད་རེད། འདི་ཡིན་ཙམ་པ་འདི་འདྲའི་རིགས་ལ་བོད་མི་ཚོ་གི་ཆེ་མཐོང་མི་སྤྲད་ཡོད་ཀྱི། ཧ་ཅང་གི་གནད་འགག་ཆེན་པོ། ད་ལྟ་ང་ཚོ་གི་བོད་མི་རིགས་འདི་མི་རིགས་དང་རྒྱལ་ཁབ་གཞན་པ་མ་ཡིན་པ་འཆི་གསོན་གཉིས་ཀྱི་ལམ་ཁ་ལྟ་བུ་ཞིག་འགྲོ་བསྡད་པའི་གི་དེ་འདྲའི་གི་ཛ་དྲག་ཆེ་བའི་གི་གནས་སྟངས་མི་རིགས་ཀྱི་འཐབ་རྩོད་ཀྱི་ནང་སླེབས་བསྡད་དུས་འདི་ནང་ལོགས་སྐྱ་སེར་དབྱེ་བ་མེད་པ། ཕོ་མོ་དབྱེ་བ་མེད་པ། འདི་འདྲའི་གི་ཐོག་ནས་མཉམ་ཞུགས་བྱས་ནས་མི་རིགས་འདི་འཐབ་རྩོད་བྱེད་དགོས་རེད་མ་གཏོགས་པའི་གི་ང་གཅིག་ཁོངས་ཡིན་གཉིས་ཁོངས་ཡིན་ང་ལ་འབྲེལ་བ་མེད་ཟེར་བ་ཡིན་ན་འདི་གི་བོད་མི་རིགས་དང་རྒྱལ་ཁབ་ཀྱི་འཐབ་རྩོད་ཀྱི་རང་དབང་ལ་རང་བཞིན་ཁ་གཏད་དང་འགལ་ཟླ་སློང་གི་ཡོད་རེད་མ་གཏོགས་གཞན་པ་གང་ཡང་ཅིག་ཆགས་ཀྱི་ཡོད་མ་རེད། འདི་ཡིན་ཙམ་པ་བོད་མི་གཅིག་ཡིན་པའི་ཆ་ནས་ཁྱབ་ཁོངས་གང་འདྲ་ཡིན་མིན་ལ་མ་ལྟོས་པ་སོ་སོ་ལ་འགན་འཁྲི་ཡོད་པ་དེ་བཤད་མི་དགོས་རྒྱུ་རེད་ནི་བའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། ལྷག་པར་དུ་སྤྱི་ཚོགས་ནང་ལོགས་བོད་པ་སྤྱི་ཚོགས་ནང་ལོགས་ངས་གོང་དུ་ཞུས་པ་ནང་བཞིན་གྱི་ཁྱབ་ཁོངས་འདི་ཚོ་ནང་ལོགས་ཡོད་པའི་གི་མི་དེ་ཚོ་ཤུགས་རྐྱེན་གཞན་པ་དང་མི་འདྲ་ས་དེ་འདི་ཚོ་རིགས་ཀྱི་བོད་མི་རིགས་དང་རྒྱལ་ཁབ་ལ་ཕན་ཐོགས་པ་དང་འཐབ་རྩོད་ལ་ཕན་པའི་གི་ལས་ཀ་བྱེད་མ་ཐུབ་པ་ཡིན་ན། བྱེད་ཀྱི་མེད་པ་ཡིན་ན། འདི་ཚོ་གི་མི་རིགས་ལ་ཆེ་མཐོང་རྩ་བ་ཉིད་ནས་བྱེད་རྒྱུ་མེད་པ། དེ་མི་བྱེད་ཡ་དེ། བོད་མི་ཚོ་གི་བོད་མི་རིགས་དང་རྒྱལ་ཁབ་ལ་ཤ་ཚ་ནས་ཕན་ངོ་མ་ཐོགས་པའི་གི་བྱ་བ་ཅིག་ཆགས་ཡོད་རེད་མ་གཏོགས་པའི་གི་འདི་འདྲ་གི་མི་གི་རིགས་ལ་ཆེ་མཐོང་དང་གོང་བཀུར་བྱས་པ་ཡིན་ན་རྒྱབ་རྩ་སྤྲད་པ་ཡིན་ན་བོད་མི་རང་ཉིད་ཀྱི་བོད་མི་རིགས་དང་རྒྱལ་ཁབ་ལ་ཁ་གཏད་དང་འགལ་ཟླ་སློང་གི་ཡོད་པ་དེ་གསལ་པོ་དཔེ་མི་སྲིད་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་འདི་ཚོ་གི་རིགས་ལ་བོད་མི་ཚོ་གི་ངེས་པར་དུ་བསམ་གཞིག་གི་གནས་ལུགས་ས་ཚིགས་འདི་དང་བསྟུན་ནས། རྒྱུ་མཚན་ཅི་རེད་ཟེར་ན་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་བོད་ཕྱི་ནང་ག་བ་ཡིན་ན་རེད། འདི་འདྲ་གི་རིགས་ཁྱབ་ཁོངས་ནང་ལོགས་ནས་མི་མང་པོ་ལ་ཨ་ནི་ཅིག་བོད་མི་ཚོ་གི་དཔེ་ཞེ་པོ་ཅིག་ཆེ་མཐོང་བྱེད་རྒྱུ། ཞེ་པོ་ཅིག་ཅི་ཟེར་གི་རོགས་ཅིག་དགའ་མདོག་བྱེད་རྒྱུ། དེ་འདྲ་ཅིག་བྱེད་ཡོང་དུས་འདི་ཚོ་རིགས་ཀྱི་བག་ཆགས་ངན་པ་དེ་སྤྱི་ཚོགས་ནང་བཞག་ནས་མ་འོངས་པ་ལ་བོད་མི་ཚོ་མི་རིགས་དང་རྒྱལ་ཁབ་ལ་འགན་མི་འཁུར་མཁན། མི་རིགས་དང་རྒྱལ་ཁབ་ལ་ཁ་ཞེ་གཉིས་མེད་ཀྱི་ཤ་ཚ་མེད་པའི་འདུ་ཤེས་མེད་མཁན། འདི་འདྲའི་ཏག་ཏག་ཅིག་ཡོང་འོང་དུས་དེ་ནི་ང་ཚོ་མི་རིགས་ལ་རྒྱལ་ཁ་ཟེར་རྒྱུ་ཅིག་ཐོབ་རྒྱུ་ཅིག་ཡོད་རེད་དང་མ་རེད། ང་ཚོ་མི་རིགས་ལ་མ་འོངས་པ་གི་མདུན་ལམ་ནང་ལོགས་ལ་འོད་སྟོང་འབར་བའི་གི་གྲུབ་འབྲས་ཅིག་ཐོན་གི་རེད་དང་མ་རེད་ཟེར་དུས་ཙམ་པ་དེ་ཀླད་ཀོར་རེད། ཡོང་རྒྱུ་ཡོད་མ་རེད་ང་ཚོ་ལ། འདི་ཙམ་པ་འདི་འདྲ་གི་རིགས་སོ་སོ་གི་ངོས་ནས་ཀྱི་བོད་མི་རིགས་དང་རྒྱལ་ཁབ་ལ་རླབས་ཆེན་གྱི་བྱ་བ་ལས་མ་གཏོགས་པ་ཡིན་ན་ཀྱང་འདི་ཚོ་ལྟ་བུ་གི་ཐོག་ལ་ཀྱི་བྱ་བ་ཆུང་ཆུང་དེ་འདྲ་ལས་པ་ཡིན་ན་མི་རིགས་དང་རྒྱལ་ཁབ་ལས་ཆོས་ཁ་ཞེ་གཉིས་མེད་ཀྱི་ཤ་ཚ་སྙིང་ཉེ་གི་བྱ་བ་ལས་ཀ་ཡིན་ན་མི་རིགས་དང་རྒྱལ་ཁབ་ཀྱི་ལ་རྒྱ་ཁྱོད་རང་གི་ངོ་མ་འཛིན་གྱི་ཡོད་པའི་གི་རྟགས་གསལ་པོ་ཅིག་རེད། དེ་ཡིན་ཙམ་པ་འདི་འདྲ་གི་རིགས་ལ་སྤྱི་ཚོགས་ནང་ལོགས་ལ་མི་སུ་འདྲ་ཅིག་ཡིན་ན་འདི་ཚོ་ལས་ཆེ་མཐོང་མི་བྱེད་ཡ་དེ་ང་ཚོ་བོད་མི་རང་ཉིད་ཀྱི་ལག་པ་ལ་ཡོད་དུས་དེའི་བེད་སྤྱོད་ཡག་པོ་གཏོང་ཐུབ་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད་མ་གཏོགས་པའི་གི་འདི་འདྲ་གི་མི་གི་རིགས་ལ་ང་ཚོ་གི་ཅིག་དགའ་མདོག་དང་རྒྱབ་སྐྱོར་སྤྲད་པ་ཡིན་ན་འདི་ང་ཚོ་བོད་མི་རིགས་དང་རྒྱལ་ཁབ་ལ་རང་བཞིན་གྱི་འགལ་ཟླ་ཁ་གཏད་ཆགས་འགྲོ་གི་ཡོད་པའི་གི་གནད་དོན་ཅིག་ཡིན་དུས། འདི་འདྲ་གི་རིགས་མང་པོ་མ་འོངས་པར་བྱུང་བ་ཡིན་ན་ང་ཚོ་བོད་མི་རིགས་དང་རྒྱལ་ཁབ་ལ་ཕྱི་གི་ཉེན་ཁ་ཙམ་མ་ཟད་ནང་གི་ཧ་ཅང་གི་ཉེན་ཁ་ཆེན་པོ་ནང་རུ་ཚ་བའི་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་ཡོང་དུས་འདི་ཚོ་བོད་མི་ཚོ་གི་ད་རེས་ཀྱི་གནས་ལུགས་ས་གི་འདི་དང་དོན་དུ་ནས་འགན་འཁུར་རྒྱུ་དེ་ཧ་ཅང་གི་ད་ཅི་ཟེར་དགོས་རེད་གནད་འགག་ཆེན་པོ་རེད་འདུག་ཟེར་ཡོད་ཀྱི་ར། འོ་དེ་འདྲ་ཅིག་རེད། དེ་དང་མཉམ་དུ་ལ་ནི་ཅིག་ང་ཚོ་གི་ཅི་ཟེར་དགོས་རེད་ད། ཅིག་འགོ་ཁྲིད་སུ་འདྲ་ཅིག་ཡིན་པ་ཡིན་ན། དངོས་གནས་དྲང་གནས་ཀྱི་འདི་ལ་བོད་མི་ཚོ་གི་ཡིན་ན་ཅིག་ཡག་པོ་བྱས་ན་ཡག་པོ་བྱས་སུ་རྒྱབ་སྐྱོར་མཐའ་གཅིག་ཏུ་སྤྲད། ཅིག་ལམ་ཁ་ཏག་ཏག་ཁྲིད་ས་ལ་ང་ཚོ་ཅིག་ཐེ་ཚོམ་མེད་པའི་ཐོག་ནས་འགྲོ་བ་ཡིན་ན་ང་ཚོ་ལ་ནུས་པ་དམིགས་བསལ་ཡོད་པ་དེ་ཤེས་དགོས་ལེ་མ་རེད། ད་འགོ་ཁྲིད་མཁན་གྱི་ཏག་ཏག་ཅིག་མ་ཁྲིད་ལམ་ཁ་ནོར་འཁྲུལ་བྱེད་དགོས་ཡོད་ན་དེ་ང་ཚོ་གི་ལུང་ཚན་དང་ཅིག་ཆ་ངེས་ཆུང་ངེས་ཀྱི་ཞེན་ཁོག་དེ་ཚོ་ཕར་ཟུར་ལ་བཞག་བོད་མི་རིགས་དང་རྒྱལ་ཁབ་ལས་དོན་ངོ་མ་འདི་གི་ཅིག་ཕན་ཐོགས་ཡས་ཀྱི་ལས་ཀ་ལས་ཀྱི་འདུག་དང་མི་འདུག་གི་འདི་འདྲ་གི་སོ་སོ་ལ་ཅིག་བརྟག་དཔྱད་གཏོང་ཐུབ་ཡག་གི་དེ་ཉོ་དགོས་མ་རེད། སྒོར་མོ་སྤྲད་ནས་ཉོ་དགོས་མ་རེད། འདི་སོ་སོ་རང་ཉིད་ལ་མི་གཅིག་ཡིན་པའི་ཆ་ནས་རྣམ་དཔྱོད་ཡོད་རེད། བསམ་བློ་ཡོད་རེད། འདི་ངེས་པར་དུ་བེད་སྤྱོད་གཏོང་ནས་མི་གཅིག་ཡིན་པའི་ཆ་ནས། འདི་ནི་དབྱེ་བ་ཕྱེ་བའི་གི་ཐོག་ནས་ཁྲིད་ཀྱི་མེད་ན་མི་འདུག་ཟེར་ནས་འདི་ལ་ངོ་རྒོལ་བྱེད་ཕོད་དགོས་ཀྱི་དེ་ཧ་ཅང་གི་གནད་འགག་ཆེན་པོ་རེད། དེ་འདྲ་བྱེད་ཕོད་ཡག་གི་སྙིང་སྟོབས་ལྡན་གྱི་དེ་འདི་འདྲ་བྱས་པ་ཡིན་ན་ཁྱོད་རང་མི་རིགས་བོད་མི་རིགས་དང་རྒྱལ་ཁབ་ལ་ཁ་ཞེ་གཉིས་མེད་ཀྱི་འགན་ཁུར་བཞེས་ཀྱི་ཡོད་པའི་གི་རྟགས་མཚན་དྲང་པོ་ཞིག་རེད། ད་དེའི་ཙམ་ཡང་དབྱེ་བ་ཕྱེ་མི་ཐུབ་པའི་གི་མི་གཅིག་ཡིན་པ་ཡིན་ན། དེ་ནི་སེམས་ཅན་གཞན་པ་དང་འགྲོ་བ་མི་ཟེར་གྱི་དེ་གཉིས་ཁྱད་པར་ག་རེ་ཡིན། འདི་གཉིས་བར་རུ་ཁྱད་པར་ངོ་མ་ཡོད་རྒྱུ་དེ་མི་གི་རྣམ་དཔྱོད་ཟེར་རྒྱུ་འདི་གི་དམིགས་བསལ་བ་ཅིག་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་གཙོ་བོ་གཅིག་སེམས་ཅན་དུད་འགྲོ་གཞན་དང་མ་འདྲ་བ་གི་མི་ཟེར་རྒྱུ་ཆགས་བསྡད་རེད་མ་གཏོགས་གཞན་པ་ཁ་རྣ་ཤོག་ལག་པ་མིག་ག་རེ་ཡིན་ནའང་སེམས་ཅན་གཞན་པ་ལ་ཡོད་བསྡད་པའི་གི་གནས་ཚུལ་ཡོད་རེད་བ། དེ་ཡིན་ཙང་པ་མི་གཅིག་ཡིན་པའི་གི་ཆ་ནས་མི་ཡིན་པ་ཙམ་གྱི་རྣམ་དབྱེ་དང་པོ་ཙམ་མ་ཡིན་པ་མཚན་ཉིད་ཚང་བ་མིང་དོན་མཚུངས་པའི་གི་ཐོག་ནས་ལས་ཀ་ལས་ཐུབ་དགོས་ཀྱི་དེ་ཧ་ཅང་ཧ་ཅང་གི་གནད་འགག་ཆེན་པོ་རེད། དེ་མི་སྒེར་གཅིག་གཉིས་ཀྱི་གནད་དོན་མ་རེད། མི་རིགས་དང་རྒྱལ་ཁབ་ཟེར་རྒྱུ་འདི་གི་གནད་དོན་དྲང་པོ་ཅིག་རེད། འདི་དུས་མི་གཅིག་འགོ་ཁྲིད་མཁན་ཚོ་ལ་ཅིག་དེ་འདྲ་གི་རྣམ་པ་གི་ཐོག་ནས་སོ་སོ་གི་བྱ་བ་བྱེད་དགོས་ལས་ཀ་བྱེད་དགོས་ཀྱི་དེ་ཧ་ཅང་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་མ་ཟད་འགོ་ཁྲིད་མཁན་ཚོ་ཡིན་པ་ཡིན་ན་ཀྱང་། དངོས་གནས་དྲང་གནས་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཅིག་སོ་སོ་གི་ཅིག་ཁེ་བཟང་དང་སོ་སོ་གི་ཅིག་དབང་ཆ་ཆ་ངེས་ཆུང་ངེས་ཤ་ཡར་ཤོག་རེད་ཟེར་ཡ་དེ་མ་བྱས་པ་ཅིག་འགོ་ཁྲིད་ཟེར་དེ་ཡིན་འགོ་ཁྲིད་ཅིག་ཡར་ཆགས་ཚར་དུས་བོད་མི་རིགས་དང་རྒྱལ་ཁབ་ཟེར་རྒྱུ་འདི་གི་ཐོག་ལ་ལས་ཀ་ལས་མཁན་གྱི་གང་ཟག་ཅིག་ཆགས་ཀྱི་ཡོད་པ་མ་ཟད་པའི་གི་འགོ་ཁྲིད་ཟེར་ཡ་ཆགས་དུས་བོད་མི་སྤྱི་ཡོངས་ཀྱི་སྤྱི་མི་ཅིག་ཆགས་ཚར་ལེ་རེད་མ་གཏོགས་པའི་གི་ཤོག་ཤོག་གཏོགས་རྒྱུ་ཟེར་ནས་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་དུས་ཙམ་པ་འདི་ཚོ་གི་རིགས་ཀྱི་བསམ་བློ་ངན་པ་ཡོད། འདི་ཚོ་མར་དོར་ནས་བོད་མི་རིགས་དང་རྒྱལ་ཁབ་ཟེར་རྒྱུ་དེ་ཡི་རང་ཉིད་ཀྱི་བསམ་བློ་ནང་ལ་ཨང་དང་པོ་ཤར་ཐུབ་རྒྱུ་དེ་འདྲ་གི་འགན་ཁུར་འདུ་ཤེས་ཡོད་དགོས་རྒྱུ་དེ་ཧ་ཅང་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཡིན་པ་མ་ཟད། འདི་འགོ་ཁྲིད་ཅིག་ལ་ཆ་མཚོན་པ་ཡིན་ན་མེད་དུ་མི་རུང་བ་གི་ཆ་རྐྱེན་ཅིག་ཆགས་བསྡད་ལེ་དེ་འདྲ་ཧ་གོ་དགོས་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད་ཟེར་ནས། དེ་ཡིན་ཙང་པ་ད་རེས་ཀྱི་གནམ་ལོ་གསར་བཞད་འདི་རིགས་ཀྱི་ཐོག་ནས་ཡིན་ན་འགོ་ཁྲིད་ཚོ་ཡིན་ན་འདི་བཞིན་གྱི་བསམ་བློ་གཏོང་ཐུབ་དགོས་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་དང་། ཨ་ནི་ཅིག་ཡང་སྒོས་སུ་བོད་མི་སྤྱི་ཡོངས་ཀྱི་གནམ་ལོ་གསར་བཞད་འདི་འདྲ་དང་བསྟུན་ནས་ཅིག་དགའ་སྐྱིད་གཏོང་བ་ཙམ་མ་ཡིན་པ། རང་ཉིད་བོད་མི་ཅིག་ཡིན་པ་དང་། བོད་མི་རིགས་ཀྱི་ཉག་ཕྲ་བའི་གནད་དོན་འདི་འདྲ་དང་འབྲེལ་བའི་ཐོག་ནས་སོ་སོ་གི་འཇོན་ཚོད་དཔག་ཚོད་ཀྱི་ཐོག་ནས་ག་རེ་བྱེད་ཀྱི་ཡིན། བོད་མི་རིགས་དང་རྒྱལ་ཁབ་ཀྱི་གནད་དོན་དེ་ཨང་དང་པོ་འཛིན་པའི་ཐོག་ནས་སོ་སོ་གི་དེ་ལ་དཔག་པའི་གི་ཅིག་བྱ་བ་ལས་ཀ་ག་རེ་ལས་ཀྱི་དམ་བཅའ་ག་རེ་ཡིན་ཁྱབ་ཀྱི་ག་རེ་ཡོད་ཟེར་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་དུས་ཙམ་པ་ཨ་ནི་ཅིག་ག་རེ་ལབ་དགོས་རེད། མདོར་བསྡུས་པ་ཡིན་ན། ད་ང་ཚོ་བོད་མི་རིགས་དང་རྒྱལ་ཁབ་ཀྱི་གནད་དོན་དེ་ཧ་ཅང་གི་ཉག་ཕྲ་བོ་ཡིན་བསྡད་པ་དེ་ད་ཤེས་མི་དགོས་རྒྱུ་རེད། ད་ང་ཚོ་ཚང་མ་གི་ཤེས་གསལ་རེད། ཁ་ན་ན་གི་མ་ཎི་འདོན་བསྡད་པ་ཡིན་པ་ཡིན་ནའི་ད་དེ་འདྲ་གི་ལོ་ནས་ལོ་བསྟུད་ནས་མར་འགྲོ་བསྡད་པ་ཡིན་ན་སེལ་རྒྱུ་ཅིག་ཡོད་ས་རེད་དམ་མ་རེད། ང་ཚོ་གི་དེ་ལ་བསམ་གཞིག་བྱེད་དགོས་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཐུག་བསྡད་ཀྱི་ཡོད། ད་ཕྱོགས་ག་བ་གཅིག་ལ་བསམ་བློ་གཏོང་བ་ཡིན་ན་ང་ཚོ་སྔོན་མ་དང་གནས་སྟངས་མ་འདྲ་བ་གི་ང་ཚོ་ད་ལྟ་གི་གནས་བབ་ཡིན་ན་བསམ་གཞིག་བྱེད་དགོས་རྒྱུ་དེ་ཧ་ལས་པ་གི་གནད་འགག་ཆེ་ཟེར་ཅིག་ཆགས་བསྡད་ཀྱི་ཡོད་རེད། ཕྱོགས་གང་ནས་ཡིན་ན་རེད་ད། དེ་ཡིན་ཙམ་པ་ད་ད་ལྟ་བར་དུ་ལ་ང་ཚོ་འདི་འདྲ་ཅིག་འགྲོ་དེ་རེད། འདི་འདྲ་ཅིག་བྱེད་ལེ་རེད། དེ་གི་བ་གི་མེད་འཇོན་གི་མེད་ན་དེ་ལ་དཔག་པའི་གི་ང་ཚོ་གི་འགྱུར་བ་གཏོང་དགོས་ན་འགྱུར་བ་ག་རེ་གཏོང་རྒྱུ་འདུག་ལས་ཀ་གསར་པ་བྱེད་དགོས་ན་ག་རེ་བྱེད་དགོས་འདུག་མདོར་བསྡུས་པ་ཡིན་ན་བོད་མི་རིགས་དང་རྒྱལ་ཁབ་ཀྱི་གནད་དོན་འདི་ལ་ཕན་ཐོགས་ཡ་དང་བདེན་དོན་སེལ་ཡ་གི་ལས་ཀ་འདི་ལ་ཕན་ཐོགས་ཡ་གི་བྱ་བ་ལས་ཀ་མཐོ་རྒྱུགས་ཅི་འདྲ་ཅིག་ཡིན་ན་འདི་ཚོ་གི་རིགས་ང་ཚོ་གི་གོང་དུ་བཀོད་ནས་བྱ་བ་ལས་ཀ་ལས་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད་མ་གཏོགས་པའི་གི་སྔོན་མ་ད་གཅིག་རེད་གཉིས་རེད་གསོག་རྒྱུ་གཅིག་རེད་གཉིས་རེད་ཟེར་ནས་ད་དེ་གི་ཕན་ཐོགས་མེད་པ་མི་རིགས་དང་རྒྱལ་ཁབ་ཀྱི་གནད་དོན་སེལ་ཐུབ་ཀྱི་མེད་པ་ཡིན་པ་ཡིན་ན་ཀྱང་ལྐུགས་པ་ཨུ་ཚུགས་ཀྱི་ཐོག་ནས་འགྲོ་བ་ཡིན་ན་ང་ཚོ་རང་ཉིད་ཀྱིས་རང་ཉིད་ལ་མགོ་སྐོར་གཏོང་གི་ཡོད་རེད་མ་གཏོགས་པའི་གི་གཞན་པ་གང་ཡང་ཅིག་ཆགས་ཀྱི་ཡོད་མ་རེད། དེ་ཡིན་ཙང་མ་དེ་ཚོ་གི་ཐོག་ལ་ངེས་པར་ངེས་པར་དུ་བོད་མི་གཅིག་ཡིན་པའི་ཆ་ནས་གནམ་ལོ་གསར་བཞད་འདི་ལྟར་དུ་ནས་བསམ་གཞིག་བྱེད་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད་ཀྱི་འདུག་ཟེར། དེ་དང་མཉམ་དུ་ལ་ཨ་ནི་ཅིག་ག་རེ་ལབ་དགོས་རེད་ད། བོད་མི་རིགས་དང་རྒྱལ་ཁབ་ཀྱི་གནད་དོན་ལ་ཅིག་དངོས་གནས་དྲང་གནས་ཀྱི་རང་ཉིད་ཤ་ཚ་སྙིང་རྗེ་བ་ཡིན་ན། ཁ་ཞེ་གཉིས་མེད་ཀྱི་ཐོག་ནས་ལས་ཀ་ལས་ཀྱི་རེད་མ་གཏོགས་པའི་གི་དེ་ནི་འདྲ་ཆགས་ཆགས་དང་ཅིག་འཕྲོ་དོན་ཙམ་ཞེས་པའི་གི་དེར་གི་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད། ཁ་ནས་གཅིག་གཉིས་གཉིས་ཟེར་སྤྲང་མོ་འབོད་རྒྱུ་ཙམ་གི་བོད་མི་རིགས་དེ་རྒྱལ་ཁབ་ལ་ཅིག་དེ་ཙམ་གི་སྤྲང་མོ་ཕན་ཐོགས་རྒྱུ་དེ་འདྲ་ཅིག་གང་ཡང་ཅིག་ཡོད་མ་རེད་ཟེར་ན་མི་རིགས་རྒྱུ་མེད་བསྡད་པ་རེད། མདོར་བསྡུས་པ་ཡིན་ན་རྡོག་རྡོག་དེ་རང་ཉིད་ཀྱི་བསམ་བློ་ནང་ལ་བོད་མི་རིགས་དེ་རྒྱལ་ཁབ་ཟེར་རྒྱུ་འདིའི་གི་གནད་དོན་དེ་ཨང་དང་པོ་འཛིན་ཐུབ་ཀྱི་རེད། འདི་འཛིན་ཐུབ་པ་ཡིན་ན་རང་ཉིད་ཀྱི་བྱ་བ་ལས་ཀ་ཞིག་ལས་པ་ཡིན་ན་དེ་འདྲའི་གི་གནད་དོན་ཁྲོད་ནས་བོད་མི་རིགས་དང་རྒྱལ་ཁབ་ལ་གནོད་བྱེད་ཡག་གི་གནད་དོན་ཞིག་ཧ་ཅང་སླེབས་ཀྱི་མ་རེད་ཟེར་ན། དེ་འདྲ་གི་གནད་འགག་ཆེན་པོ་ཞིག་རེད། དེ་ཡིན་ཙང་མ་དེ་འདྲ་གི་འདུ་ཤེས་འཛིན་དགོས་ཀྱི་དེ་ཧ་ཅང་ཧ་ཅང་གི་གནད་འགག་ཆེན་པོ་ཡིན་པ། ད་དེ་འདྲ་གི་ཅིག་གནད་དོན་གོང་ནས་ད་རེས་གནམ་ལོ་གསར་གྱི་འདི་དང་བསྟུན་ནས་ཅིག་རང་ཉིད་ཀྱི་འཇོན་ཚོད་དཔའ་ཚོད་ཀྱི་ཐོག་ནས་འགན་ཁུར་དེ་འདྲ་ཅིག་བཞེས་རྒྱུ་དང་དམ་བཅའ་འདི་འདྲ་ལེན་རྒྱུ་ཅིག་འགན་ལེན་ཅིག་བྱེད་ཐུབ་པ་ཡིན་ན། དེ་དངོས་གནས་དྲང་གནས་ཀྱི་སོ་སོ་གི་མི་ཚེ་དེ་སྔར་དང་མ་འདྲ་བ་གི་ཡར་རྒྱས་འགྲོ་གི་རྣམ་པ། བོད་མི་རིགས་དང་རྒྱལ་ཁབ་ཆ་མཚོན་པ་ཡིན་ན། རང་ཉིད་སྒེར་ལ་ཆ་མཚོན་པ་ཡིན་ན་བོད་མི་རིགས་དང་རྒྱལ་ཁབ་ལ་ལས་ཀ་ལས་རྒྱུ་ཟེར་ཡ་དེ་གཞན་གཅིག་གི་ཆེད་དུ་སོ་སོ་གི་ཞབས་འདེགས་སྒྲུབ་དུས་ཕན་ཐོགས་ཡག་གི་འདི་ཡིན་ན་རང་ཉིད་ཡིན་ན་ཡར་རྒྱས་ཆེན་པོ་ཅིག་འགྲོ་བསྡད་པའི་གི་གནས་ཚུལ་ཐོན་ཡོང་གི་ཡོད་རེད། དེ་ཡིན་ཙང་མ་ང་ཚོ་མི་ཚེ་ཟེར་རྒྱུ་འདི་གཞན་ལ་ཕན་ཐོགས་རྒྱུ་དང་བྱ་བ་སྒྲུབ་རྒྱུ་དེ་མི་ཚེ་གི་སྙིང་པོ་ཅིག་ཆགས་བསྡད་ལེ་རེད་མ་གཏོགས་རང་མགོ་རང་ཐོན་ཙམ་ཅིག་གིས་འགྲིག་གི་ཡོད་མ་རེད། དེ་རང་མགོ་རང་ཐོན་ཙམ་ཅིག་གིས་འགྲིག་གི་ཡོད་པ་ཡིན་ན་སེམས་ཅན་དུད་འགྲོ་ཡིན་ན་ཟ་རྒྱུ་འཐུང་རྒྱུ་རག་ནས་ཁོ་རང་མགོ་ཐོན་འགྲོ་གི་འདུག་བ། སྐྱིད་པ་རེད། ཡར་བཤད་གི་ཡོད་རེད། རྒས་འགྲོ་གི་ཡོད་རེད། ན་འགྲོ་གི་ཡོད་རེད། ཤི་འགྲོ་གི་ཡོད་རེད། སེམས་ཅན་གཞན་པ་ཚང་མ་ལ་དེ་བཞིན་གི་དེ་འདྲ་ཅིག་རེད་འགྲོ་ལུགས། ད་མི་ཟེར་རྒྱུ་དེ་དེ་འདྲ་མ་འདྲ་བ་གི་གཞན་ལ་ཕར་ཕན་ཐོགས་རྒྱུ་གི་དམིགས་བསལ་གྱི་ནུས་པ་དམིགས་བསལ་ལྡན་བསྡད་པའི་འདི་འདྲའི་གི་གོ་ཤེས་ཤིག་མ་གཏོགས་པ། ལྷག་པར་དུ་བོད་མི་རིགས་དང་རྒྱལ་ཁབ་ཉག་ཕྲ་བའི་གི་གནད་དོན་འདི་འདྲ་ལ་སོ་སོ་ཚེ་འདི་ལ་བོད་མི་རིགས་ཀྱི་མི་ལུས་ཀྱི་ལེན་པའི་ཐོག་ནས་དེ་འདྲ་གི་དེ་འདྲ་ཙམ་གྱི་འགན་ཁུར་དུ་མ་བཞེས་པ་ཡིན་ན། དངོས་གནས་དྲང་གནས་ཀྱི་དེ་ནི་རང་ཉིད་ཀྱི་མི་ཚེ་འདི་དང་སེམས་ཅན་དུད་འགྲོ་གཞན་པ་གི་སེམས་ཅི་ཟེར་གི་རེད་ཚེ། མི་ཚེ་ཟེར་རྒྱུ་འདི་གཉིས་བར་ལོགས་ལ་ཞིབ་ཏུ་ཤེས་ནས་དྲི་བ་གཏོང་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙང་མ་ད་གནད་དོན་དེ་སོང་འགྲོ་ཡིན་ན་ད་རེས་གནམ་ལོ་གསར་གྱི་འདི་དང་བསྟུན་དུ་ནས་ཅིག་བོད་མི་རིགས་ཀྱི་འགོ་ཁྲིད་མཁན་ཚོ་ཡིན་ན་རེད། དེ་བཞིན་གྱི་དེ་ཀྱི་བོད་མི་མང་ཚོ་ཡིན་པ་ཡིན་ན་རེད། དེ་འདྲ་གི་ཐོག་ལ་བསམ་གཞིག་དང་དོ་ཁུར་གལ་ཆེ་འཛིན་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་འདི་ཡིན་ན། ང་ཚོ་བོད་མི་རིགས་དང་རྒྱལ་ཁབ་ཀྱི་ཉག་ཕྲ་བའི་གནས་སྟངས་འདི་ནི། ཐར་རྒྱུ་དང་རྒྱལ་ཁ་ཆེན་པོ་ཐོབ་ཡ་ལ་ང་ཚོར་གྱི་རེ་བ་ཡོད་ཀྱི་དེ་འདྲ་གི་གནས་སྟངས་ཤིག་གི་ཐོག་ནས་བྱུང་ཡོང་གི་ཡོད། གལ་སྲིད་དེ་ལྟ་བུ་ང་ཚོ་བྱེད་ཐུབ་པ་ཡིན་ན་ང་ཚོ་ལ་ཏན་ཏན་གྱི་རྒྱལ་ཁ་ཆེན་པོ་ཡོད་པ། དཔེར་ན་ཆ་བཞག་ན་རྒྱ་གར་གྱི་འཐབ་རྩོད་སྐོར་སོགས་ལ་ཡིན་ན། ད་ལྟའི་བྷ་ག་སིང་ཧྥི་ཡིན་ན་སུ་ཡིན་ན་ཁོ་སྐད་ཆ་ཅིག་བཤད་ཡོད་པའི་གནས་ཚུལ་ཡོད་རེད་བ། ཅིག་ང་ལ་ཁྱེད་ཚོ་གི་ཁྲག་སྤྲད་དང་ངས་ཁྱེད་ཚོ་ལ་རང་དབང་སྤྲད་ཆོག་ཟེར་ཡ་ཅིག་ད་ང་ཚོ་གི་ཁྲག་སྤྲད་ཟེར་ནས་ཀྱི་མི་རིགས་ཀྱི་འཐབ་རྩོད་འདི་འཚེ་བ་གི་ཐོག་ནས་བཤད་གི་མེད་པ་དེ་ད་གསལ་པོ་ཞེ་པོ་ཅིག་རེད། ང་ཚོ་མི་རིགས་ཀྱི་འཐབ་རྩོད་འདི་འདྲ་ཡིན་ན་བདེན་དོན་དེ་བདེན་དོན་དེ་འདྲ་ཡིན་ན་འཚེ་བ་མེད་པའི་ཐོག་ནས་ཡིན་པ་དེ་ཡོངས་གྲགས་རེད་ནི་ལ་མ་རེད། ཡིན་པ་ཡིན་ནའི་ང་ཚོ་གི་ད་ལྟ་ངས་བཤད་པའི་གི་འདི་ལྟ་བུ་གི་ཅིག་དངོས་གནས་དྲང་གནས་ཀྱི་ཚང་མ་གི་འགན་གྱི་ཀུན་ནས་བཤད་ཐུབ་པ་ཡིན་ན། ང་ཚོར་གཅིག་སྒྲིལ་གྱི་སྟོབས་ཤུགས་དེ་ལ་གཅིག་སྒྲིལ་གྱི་སྟོབས་ཤུགས་ཐོག་ནས་ང་ཚོ་མི་རིགས་འདི་ལ་རྒྱལ་ཁ་འོང་རྒྱུ་ཟེར་ཡ་དེ། ངས་ཀྱི་ཁ་ཕན་བྱེད་ཐུབ་ཡ་གི་དེ་འདྲ་གི་གནས་ཚུལ་གལ་ཆེན་པོ་ཞིག་རེད། དེ་ཡིན་དུས་རྣམ་པ་ཚོ་གི་གནམ་ལོ་གསར་ཡིན་འདི་གཏོང་བ་ཙམ་མ་ཡིན་པ་འདི་འདྲ་གི་འགན་ཁུར་བྱེད་དགོས་ཀྱི་རེད། བོད་མི་རིགས་ཀྱི་ཡིན་པའི་ཆ་ནས་དོར་དུ་མེད་པའི་གི་འགན་འཁྲི་དེ་འདྲ་ཞིག་རེད། ད་ཞྭ་སེང་དགེ་རྒན་ཚང་མ་སུ་འདྲ་ཅིག་ཡིན་ན་འོ་དེ་འདྲ་ཡིན། དེ་ནི་གནམ་ལོ་གསར་གྱི་བཀྲ་ཤིས་བདེ་ལེགས་ཚང་མ་ལ།